འོ་ལགས་སོ། ད་གཞན་དང་འདྲ་བའི་ཐུན་མོང་བའི་སྐོར་ལ་ཚུར་ཁྲིད་བྱས་པ་ཡིན་ན། གསུམ་པ་གཞན་དང་འདྲ་བའི་ཐུན་མོང་ནི་ཞེས་སོགས་ཀྱི་ཡིན་ས་རེད་རོ། ད་མདོ་རྩ་བ་བྱས་པ་ནི་འདི་ལ་རྗེས་སུ་ཞུགས་པ་ཉིད་ཀྱང་ཉམས་པ་ཡིན་ནོ་ཞེས་པ་ལ་སོགས་པ་དེ་ཚོ་མར་བཞག་བྱས་རོ། ད་དེ་མར་བཞག་ཡོང་དུས་ཚུར་ཁྲིད་ནང་དུ་ཡ་གཞན་གྱི་ཁྱད་པར་དང་དབྱེ་བ་དང་མཚན་ཉིད་དང་བསྡུས་དོན་དང་ངོ་བོ་དང་སྒྲ་བཤད་དྲུག་འོ་དེ་བཤད་ཡོད་ར་རེད། དེ་ཡག་པོ་ཅིག་བཟོ་ཡ་བྱེད། ད་ཁྱད་པར་བཤད་པའི་སྐབས་སུ་ང་ཚོ་བཞག་བྱ་ཆོས་ཉིད་ཉུང་ཉུང་མང་ཡང་ཆོག་གི་འདུལ་བ་ཤེས་བྱེད་མ་གཏོགས་གང་ལ་དེ་སྤང་བྱ་མེད་པའི་སྤང་ལྟུང་ཀུན་ལ་ཞེས་གསུངས་པ་ར་རེད། ད་བཞག་གཞན་གྱི་ཁྱད་པར་དེ་ལྔ་བྱས། སྤང་བྱ་དེ་མེད་པའི་སྤང་ལྟུང་ཀུན་ལ་ཞེས་གསུངས་ཏེ་སྤང་ལྟུང་30་པོ་ཚང་མ་ལ་བཞག་ཡ་ཡོད་རེད་གསུངས་ཡིན་ས་རེད་རོ། འོ་ད་དེ་ཚོ་མར་ཅིག་བཞག་ཆོག་ཡ་བྱེད། ད་དེ་བཞག་ཚར་བའི་རྗེས་ལ་ཡ་གཞན་གྱི་དོན་དང་གཞན་བསྡུས་པའི་གི་དོན་འོ་དེ་ཚོ་སྐད་ཆ་དྲི་ཆོག་རོ། གཞན་ཟེར་ཡ་དེ་ནམ་རྒྱུན་ང་ཚོ་ཉེས་པ་ཞུགས་པའི་གི་གཞན་ཤུགས་ཅིག་ལ་ལབ་དགོས་རེད་ས་རེད། ཉེས་སྤྱོད་ཤ་ཆ་ཤོས་དེ་གཞན་གྱི་དོན་གསུངས་ར། དེ་བྱས་ད་བསྡུས་དོན་བཞག་འོང་ཚང་མ་ལ་ཡ། སྤང་བྱ་བསྡུས་དོན་དང་བཞག་བྱ་བསྡུས་དོན་ཏོག་ཙམ་འདྲ་མ་རེད་ཨ་རེད། ད་སྤང་བྱ་བསྡུས་དོན་བཞག་འོང་དུས་གདུལ་བྱ་ཉན་པའི་གི་དུས་དེ་ལ་ཡ་སྤང་དགོས་པ་ཉིད་དུ་འགྱུར་རོ་ཟེར། མདོར་བསྡུས་པ་ཡིན་ན་གདུལ་བྱ་ག་དུས་ཉན་པ་ཡིན་ན་དེ་ལ་ཡ་བསྡུས་ཀྱི་རེད་གསུངས་ཏེ་བསྡུས་པའི་དུས་ཚོད་དེ་རེད་གསུངས་ར་ཨ་རེད། ད་གདུལ་བྱ་འདུལ་བྱེད་ཀྱི་ཡ་དོན་དང་དེ་མཚན་ཉིད་དེ་ཚོ་ཚུར་ཁྲིད་ནང་ལ་མར་ཡག་པོ་ཅིག་འདུག་དང་པོ་དེ་འདི་འདྲ་ཅིག་གསུངས་ན། ལྟུང་བ་ཅི་བྱེད་ཀྱི་ཤ་ལོན་པའི་ཆོས་ཅན་ལ་འགྲིབ་པར་བྱེད་པ་པོ་གང་ཞིག་གདུལ་བྱ་ཀུན་བྱིན་རླབས་མེད་པ་ལ་བསྡུས་པ། ད་དེ་ཁྱད་པར་ཅན་མ་ཡིན་པ་དེ་ར་བྱེད་རོགས་ཨ་རེད། འོ་དེར་བྱེད། ད་གང་ལྟར་མདོར་བསྡུས་པ་ཡིན་ན་ལྟུང་བ་ཅི་བྱེད་ཀྱི་ཤ་ལོན་པའི་ཆོས་ཅན་ལ་འགྲིབ་པར་བྱེད་པ་དེ་ལ་ཡ་ང་ཚོ་གཞན་བསྡུས་པ་ན་ཅིག་གཞན་འདུལ་བྱེད་ན་ཅིག་ལབ་དགོས་ཡོད་ས་རེད་རོ། འགྲིབ་པར་བྱེད་པ་པོ་དེ་ལ་འོ་ད་དེ་འདྲས་ཅིག་དགོས་པ་ཡིན་པར་ཐལ། འདོད་ཟེར་བ་ཡིན་ན་ད་ནམ་རྒྱུན་ཡོད་འདྲ་ལ་ང་ཚོ་ཞྭ་ཅུ་རྐྱང་པའི་གི་གོས་འདྲ་པོ་ཅིག་ལ་བཏང་པ་ཡིན་པ་ཡིན་ན་ཚེས་གཅིག་ལ་གོས་ཉན་ན་ཡ་ཚེས་ལྔ་ལ་ཡ་དེ་ཚོ་ཉན། ད་11་པའི་སྐྱ་རེངས་ཤར་བ་དེའི་ཚེ་སྔ་མ་རང་སྟོབས་ཕྱི་མ་གཞན་སྟོབས་སུ་ཟེར་ནས་ལན་དེ་འཇོག་དགོས་ར། དེ་ཡིན་སོང་ཙང་ནི་ཡ་དེ་འདྲ་བོ་གཞན་སྟོབས་ཀྱི་ལྟུང་བ་གོས་ཕྱི་མ་དེ་ལ་ཡ་གཞན་སྟོབས་ཀྱི་འབྱུང་བ་ལྟུང་བ་བྱུང་བ་དེའི་ཚེ། དེ་འདྲའི་ག་རེ་ལ་ལབ་དགོས་རེད། ད་ཞྭ་ཅུ་རྐྱང་པའི་གི་ལྟུང་བ་ལྟ་བུ་དེ་ཆོས་ཅན་ཟེར་ག་བྱེད་དགོས་ར། ཕྱི་ཉིན་གྱི་གོས་དེ་ལ་ཡ་གཞན་འགྲིབ་ཀྱི་ལྟུང་བ་དེ་འགོས་པར་ཐལ། འདོད་ཟེར་བ་ཡིན་ན་དེ་ལ་འདུལ་བྱེད་དེ་གིས་ཡ་རང་ལ་གཞན་བསྡུས་པར་ཐལ། འདོད་ཟེར་ན་གཞན་བསྡུས་པའི་དུས་དེ་ཤོག་ཟེར་བ་ཡིན་ན་ད་ཚེས་ལྔ་ཉིན་མོ་དེ་ར། ཚེས་གཅིག་ལ་གོས་ཅིག་ཉན། ཚེས་ལྔ་ལ་གོས་ཅིག་ཉན་ནས་ཨ་ནི་གོས་སྔ་མ་དེ་གིས་གཞན་དེ་ཕྱི་མ་དེ་ལ་བསྡུས་ནས། ལྟུང་བ་ལྕི་བ་དེ་ག་རེ་ཟེར་བ་རེད། 11་པའི་སྐྱ་རེངས་ཤར་བ་དེའི་ཚེ་གཞན་འགྲིབ་ཀྱི་ལྟུང་བ་འགོས་ཀྱི་རེད་གསུངས་ར། དེ་ཡིན་སོང་ན་ཡ་ཚེས་ལྔ་གི་དུས་སུ་གཞན་བསྡུས་པ་ཡིན་པར་ཐལ་ཟེར་འདུག་ར། ཡིན་པར་ཐལ། གདུལ་བྱ་གོས་དེ་དུས་དུས་ཉན་པའི་ཕྱིར། སྤང་བྱ་བསྡུས་དུས་གདུལ་བྱ་ཉན་དུས་ནས་ཟེར་བ་ནང་བཞིན་ཚུར་ཁྲིད་ནང་ལ་དེ་ག་རང་གསུངས་ད་དུས་དུས་དེ་རེད། དེ་ཟེར་ན་དུས་དུས་གཞན་མ་བསྡུས་པ་དུས་དུས་གཞན་མེད་པའི་ཕྱིར་རོ། གཞན་ཟེར་དེ་ཉེས་པ་ལ་བཞག་དགོས་པ་གང་ཞིག་དེའི་སྐབས་སུ་ཉེས་པ་མེད་པའི་ཕྱིར། ཉེས་པ་དེ་ཡོད་སོང་ན་གོས་འཆང་བའི་ཉེས་པ་དེ་ར། གོས་འཆང་བའི་ཉེས་པ་ཡིན་ན་དངོས་གཞི་ནི་རྫོགས་ཀྱི་མ་རེད། ཞག་གྲངས་ལོངས་ཡོད་མ་རེད། ད་དངོས་གཞི་མ་ཡིན་ན་གཞོགས་པའི་ཉེས་པ་ཡིན་པར་ཐལ། འདོད་ཟེར་ན་ད་དེ་ལ་གཞོགས་པའི་ཉེས་པ་ཡོད་པར་ཐལ། འདོད་ཟེར་ན་གཞོགས་པའི་ཉེས་པ་མེད་པར་ཐལ། ཁྱོད་རྣམ་ལ་ཚེས་བཟུང་ཡིན་པའི་ཕྱིར་རོ་ཟེར་བ། རྣམ་ལ་ཚེས་བཟུང་ཡིན་ཕྱིར་དེ་འདྲའི་གི་སྤོང་བ་རྣམས་ལ་གཞོགས་ལྟུང་མ་མཆིས་གསུངས་ཟེར། ད་ལྟ་ན་གོང་དུ་ཟླ་འགྲེལ་གྱི་ལྟུང་བའི་སྐབས་སུ་བཏང་དེ་ཚང་མ་དེ་གང་ལ་བཏང་ཆོག་ར་རེད། སྤོང་བ་བརྒྱད་ལ་ནི་སྦྱོར་བ་ལ་ནི་ཉེས་པ་མེད་དེ་རྣམ་ལ་ཚེས་བཟུང་ཡིན་པའི་ཕྱིར་གསུངས་ཡ་འདུག་ཚུར་ཁྲིད་ཁོ་རང་ནང་ལ་ཡ་ད་ལྟ་ཅི་འགྱུར་ཤེས་འོང་ཚང་མ་ལ་ཡ་སྤོང་བ་དེ་ཚོ་ལ་ཡ་ཟླ་མེད་མེད་གསུངས་སོང་། བསྣན་པ་དེ་ཚོ་ལ་ཟླ་མེད་ཀྱི་ལྟུང་བ་ཡོད། འོ་དེ་ཚོ་རིགས་ཚང་མ་དྲངས་ཆོག་ཡིན་ས་རེད། འོ་ད་ཉེས་པ་ཞུགས་ཀྱི་མ་རེད་ཟེར་བ་ཡིན་ན་ཉེས་པ་མ་ཞུགས་ན་དུས་དུས་གཞན་མ་བསྡུས་པར་ཐལ། གཞན་མ་བསྡུས་པར་ཐལ། གདུལ་བྱ་ཡི་རྫས་ཀྱི་མ་བསྡུས་རྒྱུ་ཨ་ཀྱི་རྫས་ཀྱི་མེད་པའི་ཕྱིར་རོ། ཕར་ཕྱོགས་གདུལ་བྱ་དེ་ལ་གདུལ་བྱའི་གི་རྫས་ཀྱི་རོ། འོ་ཅི་དེ་བཏང་ཆོག་ཡིན་ས་རེད། ད་དེ་ལ་ཡ་དེ་མ་འདོད་ཚུལ་ནི་ཡང་ཅི་ལོག་འདུག་ག་པ་ར་དེ་ཅི་བྱེད་ར། འོ་དེ་ཅི། ད་གདུལ་བྱ་ཉན་དུས་ན་བསྡུ་དགོས་ནི་ཟེར་ན་ད་ཡང་གཅིག་སྐྱོན་ག་རེ་ཡོད་རེད་ཟེར་ན་ང་ཚོ་ནང་བཞིན་ཚེས་གཅིག་གོས་གཅིག་ཉན། ཚེས་ལྔ་ཡང་དེ་མཚུངས་ཉན། དྲུག་ལ་སྔ་ཕྱི་ལོག་ན། 11་པའི་སྐྱ་རེངས་ཤར་བ་དེ་ཚེ་ད་ལྟུང་བ་གཅིག་རྫོགས་དགོས་ར། འོ་དེ་ལྟུང་བ་རྫོགས་དུས་དེ་ལྟ་བུ་དེ་གཞན་གདུལ་བྱ་འདུལ་བྱེད་དེ་ངོས་བཟུང་ཞུ་ཟེར་གྱི་བཏང་རྒྱུ་ཡིན་ས་རེད་ར། ཚེས་གཅིག་ལ་གོས་གཅིག་ཉན། ཚེས་ལྔ་ལ་ཡང་དེ་དང་མཚུངས་པའི་གོས་གཅིག་ཉན་ནས་ཚེས་དྲུག་གི་ཉིན་མོ་དེ་སྔ་ཚེས་གཅིག་ལ་ཉན་མཁན་གོས་དེ་ལ་བྱིན་གྱིས་བརླབས་བཞག་པ་ཡིན་པ་ཡིན་ན་ད་དེ་གིས་གཞན་བསྡུ་གི་མ་ར། བྱིན་རླབས་ཡོད་མཁན་གོས་དེ་གིས་བྱིན་རླབས་མེད་མཁན་ཅིག་ལ་ཕར་བསྡུ་འགྲོ་ཡ་ཡོད་མ་ར། གདུལ་བྱ་དེ་ངེས་པར་དུ་བྱིན་རླབས་མེད་མཁན་ཅིག་དགོས་ཡིན་ཟེར། ད་གདུལ་བྱ་དེ་བྱིན་རླབས་ཡོད་པ་ལ་བསྡུས་པ་ཡོད་ར་ཨ་རེད། ད་ལྟ་དེ་དགོས་བྱ་བྱེད་ཁྱད་པར་ཅན་དང་དེ་ཚོ་མང་པོ་བགྲངས་ན་འོ་དེ་ཚོ་རེད་དེ། འོ་དེ་རེད། དེ་ཡོད་དུས་ཚང་མ་ལ་ད་ཚེས་གཅིག་ལ་གོས་གཅིག་ཉན། ཚེས་ལྔ་ལ་དེ་དང་མཚུངས་པའི་གོས་གཅིག་ཉན་ནས་ཚེས་དྲུག་ཉིན་མོ་དེ་སྔ་ཉིན་གྱི་གོས་ལ་བྱིན་གྱིས་བརླབས་པ་ཡིན་ན་11་པའི་སྐྱ་རེངས་ཤར་བ་དེའི་ཚེ་ནམ་རྒྱུན་ང་ཚོ་གཞན་དང་རང་སྟོབས་བསྡོངས་པའི་སྤང་ལྟུང་ཟེར་དེ་ཡིན་ཟེར་དགོས་ར། ད་གང་ལྟར་བསྡོངས་ན་མ་བསྡོངས་ན་དེ་དུས་གཅིག་རང་སྟོབས་ཀྱིས་ལྟུང་བ་དང་གཅིག་གཞན་སྟོབས་ཀྱིས་ལྟུང་བ་དགོས་པ་ཡིན་པར་ཐལ་ཟེར་ན་ཡང་མ་ར། རང་སྟོབས་ཀྱིས་ལྟུང་བ་དགོས་ས་ཞག་གྲངས་ལོངས་མཁན་ཅི་ཡང་ཡོད་མ་རེད་ད། ད་གཞན་སྟོབས་ཀྱིས་ལྟུང་བ་བར་དུ་འགྲོ་ས་མེད་ད། གཞན་སྟོབས་ཀྱིས་ལྟུང་བ་མ་གཏོགས་འགྲོ་ས་མེད་ན་གདུལ་བྱ་དེ་ངོས་བཟུང་ཞུ་ཟེར་ར། ད་གདུལ་བྱ་དེ་ཨ་ནི་ཕྱི་ཉིན་གྱི་གོས་དེ་ཡིན་ཟེར་བ་ཡིན་ན་ད་ཕྱི་ཉིན་གྱི་གོས་དེ་གིས་སྔ་ཉིན་གྱི་གོས་ལ་གཞན་བསྡུས་པ་ཡོད་པར་ཐལ་ཟེར་ན་འོ་དེ་བཏང་ཡ་ཡོད་ཡིན་ས་རེད་ར། ཡོད་ཟེར་བ་ཡིན་ན་ད་ང་ཚོ་ནང་བཞིན་བྱས་པ་ཡིན་ན། ཕྱི་ཉིན་གོས་དེ་གིས་སྔ་ཉིན་གྱི་གོས་དེ་ལ་སྔ་ཉིན་དེ་ལ་ཡ་གཞན་མི་བསྡུས་པ་དེ་གཞན་གྱི་ཆེ་ཆུང་རེད་གསུངས་ར། ཚུར་ཁྲིད་ནང་ལ་ཡ། དེ་བཞིན་དུ་གོས་གཉིས་ཞག་སྔ་ཕྱིར་ཉན་ཅིང་། དེ་ནས་ཞག་བརྒྱད་དང་དགུ་ཙམ་ན་ཡང་སྔ་ཉིན་གྱིས་བྱིན་གྱིས་བརླབས་ན་ཟེར་འདུག་དེ་ལ་ཕྱི་ཉིན་གྱིས་མ་བརླབས་པའི་ཨ་ནི་གཞན་མི་འབྱུང་སྟེ། སྔ་ཉིན་ལ་ཕྱི་ཉིན་གྱིས་གཞན་མི་བསྡུས་པ་དེ་ག་རེ་གསུངས་འདུག་ཟེར་ན་ཡང་གཞན་གྱི་ཆེ་ཆུང་ཡིན་པའི་ཕྱིར་རོ་ཟེར་ན་འོ་དེ་ཡིན་ས་རེད། ད་ཕྱི་ཉིན་གོས་དེ་སྔ་ཉིན་ལ་གོས་དེ་ལ་གཞན་བསྡུས་པ་ཡོད་མ་རེད། ད་དེ་མེད་པ་ཡིན་ན་11་པའི་སྐྱ་རེངས་ཤར་བ་དེའི་ཚེ་དེ་ལ་ཡང་ཉེས་པ་མེད་པར་ཐལ། ཡང་བསྐྱར་དེ་ནི་མུ་མཐུད་ནས་ཉི་མ་ལྔ་དྲུག་ཅིག་པ་སྒུག་དགོས་པ་ཡིན་པར་ཐལ་ར། དེ་སྒུག་དགོས་ཡོད་མ་རེད། ཁོ་གོས་འཆང་ན་ཡང་ཞག་བཅུ་འགྲོ་ས་རེད་ཨ་རེད། དེ་བྱིན་གྱིས་རློབ་དགོས་པའི་དུས་ཚོད་ནང་ལ་བྱིན་གྱིས་མ་རློབ་པ་བྱས་ན་དྲུག་པའི་དུས་སུ་གཞི་ནས་བྱིན་གྱིས་རློབ་བསྡད་རོགས་ཨ་རེད། ཡིན་ན་དེ་བར་དུ་ཚེས་ལྔ་གི་ཉིན་མོ་དེ་ཡང་གོས་གཅིག་ཉན་ས་རེད། འོ་དེ་ཡིན་དུས་ཚང་མ་ལ་ད་གཞན་འདི་དང་དེ་ཚོ་ག་རེ་རེད། ད་སྤྱིར་བཏང་དེ་ཚོ་ལ་ཡང་སེམས་བསམ་བཟོ་ཡ་དེ་ཡོད་རེད། ཨ་རེ་ཤ་སྤྲོད་པའི་དུས་སུ་ཡང་གཞན་འདི་རེད་ཟེར་ཡ་ན་དང་ད་མང་པོ་ཅིག་བཟོ་ཡ་ཡོད་ཟེར། ད་གང་ལྟར་དེ་འདྲའི་མ་བང་རིམ་བྱས་ནས་ཅིག་བཏང་བཞག་ན་རོ། འོ་དེ་འདྲའི་ཅི་འདྲའི་མི་འགྲོ་ཚུལ་ལ་ནང་བཞིན་འདུག་ལ། འོ་དེ་ནང་བཞིན་ཕྱི་ཉིན་བསྐུལ་ཏེ་སྔ་ཉིན་ལ་ཤན་འདུས་པ་མེད་པ་དེ་ཊཱི་ཀ་ནང་ལ་ཡང་ཅིག་གསུངས་འདུག་རོ། སྔ་མའི་ཤན་གྱི་དབང་གིས་ཕྱི་མ་ཤན་འདྲེས་པར་འགྱུར་གྱི། ཕྱི་མའི་ཤན་གྱི་དབང་གིས་ནི་སྔ་མ་ལ་ཤན་འདྲེས་པར་མི་འགྱུར་བར་ཤེས་པར་བྱའོ། འོ་དེ་དང་དེ་བཞིན་ད་མང་པོ་ཅིག་འདུག་ར། ལུང་དང་རིགས་པ་དེ་ཚོ་ལྟར་རིན་ཕྲེང་དེ་ཚོ་ནང་ལ་ཡང་ཤན་འདུས་བྱས་འདུས་བྱས་ཀྱི་དོན་བྱ་བྱ་ཡ་ཅིག་དང་ད་བསྡུས་དོན་དང་འོ་དེ་ཚོ་མི་འདྲ་བ་ཡོད་ས་དེ་ཚོ་ལྟ་གིན་ལྟ་གིན་བྱས་ན་རོ། ད་ད་ལྟ་འདི་རྟགས་གསལ་ཟེར་ན་འདྲ་ཆོས་ཅན་དེ་ཚོ་སྤང་བྱ་ཉན་དེ་ཚོ་གནས་སྐོར་གནས་སྐོར་དྲན་རྒྱུ་ན་ཅི་རིགས་མ་གཏོགས་པས། ད་མི་ཚེ་ད་ལན་བརྗོད་མཁན་མེད་དུས་རྟགས་གསལ་བཏང་ས་མེད་དུས་སོ་སོ་སོ་བཏང་སོ་སོ་སོ་ལན་བརྗོད་དགོས་འདུག་ཟེར་གྱི་ཁ་པར་ན་བྱས་འདུག་ག་དུས་ཀྱི་དྲན་རོགས་བྱེད་གི་མི་འདུག་ར། ཁ་ཤས་རྟགས་གསལ་བཟོ་ས་ཡི་རྗེས་ལ་ས་དྲན་འོང་གི་འདུག་ཁ་ཤས་སྔོན་ལ་དྲན་དགོས་འདུག་བཟོ་དེ་སྐོར་སུ་ཡང་དེ་རྗེས་འགྲོ་གི་འདུག་རོ། འོ་ད་དེ་ཡིན་དུས་ཚང་མ་ལ་ད་ལྟ་སྤྱིར་བཏང་འདི་འདྲའི་ཙམ་ཅིག་གིས་ཕན་ཐོགས་ཡག་གི་ཡོད་མ་རེད། དེ་ཡིན་ན་ཡང་ཁོ་ཉན་བཞིན་ཉན་བཞིན་དེ་སྔ་མ་སོ་སོ་གི་ཚུལ་དེ་ཡ་དེ་ཚོ་དྲན་འོང་ཡ་དང་ཡང་ཆོས་ཅན་གསར་པ་དྲན་འོང་ཡ་དེ་ཚོ་ཡང་རྟགས་གསལ་ཡག་པོ་དེ་ཚོ་དྲན་འོང་ཡ་གི་ཡ་སྤྱན་འཕྲད་ཡ་གི་རེ་བ་ན་ཅིག་ཡོད་རེད་རོ། འོ་དེ་ཡིན་དུས་ཚང་མ་ལ་གཙོ་བོ་ན་ད་དཔེ་ཆ་ཀློག་པ་གཟིགས་གིན་གཟིགས་གིན་བྱས་ནས་དོགས་པ་གཙོ་བོ་ཡོད་ས་ན་དང་ཡ་རྟགས་གསལ་ཡག་པོ་ཡོད་ས་དེ་ཚོ་རོ། འོ་དེ་འདྲའི་ཅིག་མ་གཏོགས་དམིགས་བསལ་ཡག་པོ་ཅིག་བཟོ་ཐུབ་མ་སོང་། འོ་ད་ནི་ཏོག་ཙམ་ཅིག་ནང་དུ་བཞག་སྟེ་ཤན་འདུས་དུས་དེ། ཚུར་འཁྲིད་བྱས་པ་ཡིན་ན་ཞར་ཤན་དེ་གདོང་དུ་སོང་བ་ན་ཅིག་རང་རང་གི་ཞག་གྲངས་ཐ་མ་མཚན་མོ་མཐའ་ཡི་སྐད་ཅིག་ལ་བསྡུས་པ་རེད་སོ། སྤང་ཤན་དེ་ད་བསྡུས་བྱ་ཉེར་བསྡུས་ནས་ད་ལྟ་དེ་ལུང་དེ་རིན་ཕྲེང་དེ་ལུང་དེ་རེད་འདུག་རིན་ཕྲེང་ནང་ལ་ཡང་ད་ལྟ་ཤན་འདུས་པའི་དུས་དེ་རྫས་ཤན་དང་སྟོང་ཤན་གཉིས་བྱས་ན་རྫས་ཤན་འདུས་དུས་དེ་ཤན་འདུས་བྱ་དེ་ནང་གྲུབ་པ་ན་བསྡུས་སོ་དེ་གསུངས་ད། ཨ་ནི་སྟོང་ཤན་འདུས་དོན་དེ་ཡང་ཤི་ཉེས་ཀྱི་རྫས། འོ་གྲུབ་མ་ཐག་ཏུ་གྲུབ་པ་རེད་གསུངས་དུས་ད་ནི་ད་གོང་དུ། བྱ་སྤྱོད་ཆེན་པོའི་ལྟུང་བ་དེ་ཚོ་ཞག་བཅུའི་སྔ་རོལ་དུ། འོ་དེ་ཤི་ཉེས་ཀུན་ནང་ཉེས་པ་ནི་ཤན་འདུས་སུ་དེ་ཤན་ཡོད་མེད་དང་། ཨ་ནི་ཤན་འདུས་པ་ཡིན་ན་སྣང་ལ་ཚད་བཟུང་མ་ཡིན་པའི་ཐུག་ཡོད་ཀྱི་སྐྱོན་དེ་ཚོ་ལུང་དེ། རིན་ཕྲེང་གི་ལུང་དེ་གསལ་ཡ་ཡོད་ས་རེད། ལུང་དེ་དྲངས་པ་ཡིན་ན་སྤྱིར་བཏང་ཚུར་འཁྲིད་བྱས་པ་ཡིན་ན་ཡང་། སྤང་ཤན་མེད་པའི་སྤང་ལྟུང་ཀུན་ལ་སྦྱར་གསུངས་དུས། སྤང་ལྟུང་30་པོ་ཚང་མ་ལ་སྤང་ཤན་སྦྱར་ཡ་ཡོད་ཡིན་ས་རེད་ལ། ཨ་ནི་སྤང་ཤན་འདུས་དུས་དེ་ཡང་གོང་དུ་སོང་བཤད་པ་ནང་བཞིན་བཏང་ཆོག་ས་རེད། དེ་ཡིན་ན་ད་ཐད་ཀར་འགྲུབ་པ་ཅིག་ལུང་དང་སྦྱར་ཡ་ཡོད་རྒྱུ་དེ་རིན་ཕྲེང་དེ་རེད་དེ་བཞག་འོ་དེ་ཡིན་དུས་ཚང་མ་ལ་ཡ། གོང་དུ་ངས་འདི་ཚུར་ཁྲིད་ནང་ལ་ཡ་ད་ལྟ་སྤང་ཤན་གཅིག་པུ་བྱས་ནས་བཞག་བཞག་ཡིན་ས་རེད་རོ། འོ་དེ་སྟོང་ཤན་ཞར་ཤན་གྱི་འདུས་དུས་དེ། འོ་དེ་རང་རང་གི་ཞག་གྲངས་མཚན་མོ་དག་ལ་སྦྱར་ནས། སྤང་ཤན་འདུས་དུས་དེ་སྤང་ཤན་རྙེད་པའི་དུས་ལ་བཞག་པ་ཡིན་ན་བྱ་སྤྱོད་ཆེན་པོའི་གི། འོ་སྤང་ཤན་ལ་བཏང་བ་ཡིན་ན་དེ་གཅིག་པ་བཏང་ཆོག་ཡ་ཅིག་ཡིན་ན་བྱ་སྤྱོད་ཆེན་པོའི་གི་ལྟུང་བ་དེ། ཨ་ནི་ཞར་ཤན་མ་གཏོགས་གལ་བསྡད་ཡ་ཡོད་མ་རེད་ཟེར་བ་ཡིན་ན། ཁོ་རིན་ཕྲེང་གི་ལུང་དེ། ད་ལྟ་ཞག་བཅུའི་སྔ་རོལ་དུ་ཤན་བསྡུ་ཡ་ཡོད་མེད་དེ་འོ་དེ་བཏང་ཆོག་ས་རེད།